ངག་བྱིན་གྱིས་བརླབས་པའི་གི་བྱིན་རླབས་ཞེས་པ་ནི་མགོ་བཟུང་སྟེ་ནི་ཕྱིའི་ཐུན་མོང་ཕྱི་གི་སྔོན་འགྲོ་ཆ་ཚང་ཅན་གྱི་བློ་ལྡོག་རྣམ་བཞི་ཁ་ཚང་གོང་ནས་འགྲེལ་བཤད་རྒྱག་དགོས་པའི་རྩ་བ་ལྟ་བུ་སྟེ། དེ་ནི་སྔོན་འགྲོ་ནང་ལ་ཡོད་ཡོད་པ་ཡིན་དུས་སྔོན་འགྲོའི་ངང་དེ་མར་འདོན། དེ་ནི་ཐུན་མིན་ནང་གི་སྔོན་འགྲོ་ད་སྐྱབས་འགྲོ་རྫོང་ས་འདི་ལ་སླེབས་འོང་དུས་དེ་ཚིག་གིས་མར་འདོན། བློ་ལ་ཡིན་གཅིག་མིན་གཅིག་ངེས་པར་ཞིག་བློ་ལ་བཟུང་། དེ་ནས་བློ་སྦྱོང་འདི་ཕོད་ཚང་ཚང་འདི་ཚིག་ཤ་ལོ་ཀ་འདི་ཚར་རེ་རེ་འདོན་པ་དང་ཕྱག་ཚར་རེ་ཕུལ་ཚར་རྒྱུ་ཅན་གྱི་ནི་སྦྲགས་ནས། འདི་ཚར་འབུམ་ཕྲག་གཅིག་ག་དུས་ཟིན་པ་དང་ཕྱག་ཡང་འབུམ་ཕྲག་གཅིག་འགྲོ་ཚར་རྒྱུ་ཡོད་པ་དུས་མཉམ་པ་ཞིག་ནས་དེ་ཕྱག་འབུམ་ལྔ་བསགས་སྦྱོང་བྱེད་རྒྱུ་དེ་དེ་འདྲ་ཞིག་ནས་འགྲོ་དགོས་རྒྱུ་ཅན་དེ་རེད། དེ་སྤྱིར་བཏང་ང་རང་ཚོ་བོད་པ་ཚང་གི་གཅིག་ཕྱོགས་གཅིག་ནས་གོམས་གཤིས་ཡག་པོ་ཞེ་དྲག་ཡོད་རེད། ཕྱོགས་གཅིག་ནས་ཡང་གོམས་གཤིས་ཡག་ཆག་བྱས་ན་ཅིག་མཐའ་འགྲོ་མི་ཅིག་དང་ཁུངས་འཁྱོལ་མི་ཅིག་ནི་མེད་ལྡན་གྱི་དེ་འདྲའི་གི་དཀའ་ངལ་ཅིག་ཡང་ཡོད་རེད། དེ་གོམས་གཤིས་ཡག་ཤོས་ག་རེ་ཟེར་ན་ད་ཅིག་འབུམ་ལྔ་བསགས་སྦྱོང་བྱེད་དགོས་རེད། འབུམ་བཞི་བསགས་སྦྱོང་བྱེད་དགོས་རེད་ཟེར་གསར་རྙིང་གི་ཐམས་ཅད་ཚང་མ་གི་ཤེས་བྱས་ན་ག་རེ་ཟེར་དགོས་རེད། ཅིག་ལྷ་ས་གི་ཇོ་བོ་གཙུག་ལག་ཁང་ཇོ་བོ་རིན་པོ་ཆེ་གི་སྐུ་མདུན་འགྲོ་རྒྱུ་འདྲ་བོ། དེ་ནང་གི་ཅིག་གི་མ་ཅིག་སྡེ་དགེ་སྤ་གོང་ཡིན་ན། དེ་ནང་གི་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་རྩ་ཆེན་ལ་སོགས་པ། དེ་འདྲ་བ་བུ་མ་ཡིན་ད་ན་རང་རང་སོ་སོ་གི་ཡུལ་སྡེ་རུ་ལུང་པ་རེ་རེའི་ནང་ལ་དགོན་སྡེ་གྲྭ་ཚང་དྲུག་གི་རེ་མེད་མཁན་མེད་དུས་དེ་སོགས་ཐམས་ཅད་ཀྱི་མདུན་དུ་འགྲོ་རྒྱུ་འདྲ་བོ། དེ་ཙམ་ཡང་མ་འཛོམས་མ་བ་ན་ཡང་རང་རང་སོ་སོ་ལ་ཅིག་ཚ་ས་འཐེན་དགོས་ཚད་མ་གཏོགས་བཤམས་རྒྱུ་མེད་ན་དེ་བས་ཡར་ཕུག་ལ་བཤམས་རྒྱུ་འདྲ་བོ་དང་། བཀའ་གླེགས་བམ་འབྲུ་གཅིག་མ་གཏོགས་མེད་ན་དེ་བས་ཡར་མཐོ་ས་ལ་བཞག་དེ་ལ་ཕྱག་མཆོད་པ་བྱས་ནས་དེའི་མདུན་དུ་ལ་དེ་ནི་ཅིག་བསགས་སྦྱོང་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་གོམས་གཤིས་ཡག་པོ་ཞེ་དྲག་ཡོད་རེད། གསར་རྙིང་ཐམས་ཅད་ལ་ཅིག་ཡག་པོ་ཞེ་དྲག་རེད། དེ་བསགས་སྦྱོང་བྱེད་འོང་དུས་གང་ལ། ཁུངས་དང་ལྡན་པའི་གི་རྒྱུད་སྡེ་དང་མཐུན་པ་ཅན་གྱི་གཏེར་ཆོས་སོ་སོ་དང་གཏེར་ཁ་སོ་སོ་དང་མཐུན་པ་ཅན་ཡང་དེ་འདྲའི་ཡང་མ་ཡིན་པ་ཅིག་ཐུན་མོང་གི་ད་ཅི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་ཐུན་མོང་སྐོར་བཞི་མ་ཟེར་འདུག་རྒྱུ་ཅན་ད་ཐུན་མོང་གི་ཕལ་ཆེར་གི་དེ་རང་འདོན་ནས་དེ་ནས་ཕྱག་སྐྱབས་འགྲོ་གཉིས་པོ་དེ་འབུམ་ས་ས་གི་བར་དུ་ལ་བསགས་སྦྱོང་བྱེད་དགོས་རེད། ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད། སྐྱབས་སུ་འགྲོ་བའི་གི་ཡུལ་དེ་སོགས་ཐམས་ཅད་ཕྱི་ལྟར་ན་དཀོན་མཆོག་གསུམ་པོ། ནང་ལྟར་ན་རྩ་བ་གསུམ་པོ། གསང་བ་ལྟར་ན་དེ་ནི་རྒྱལ་བ་སྐུ་གསུམ་པོ་ཐམས་ཅད་ཚང་མ་དེའང་བླ་མ་དང་ལ། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་བཞི་གི་ནང་ལ་མ་འདུས་པ་ཅིག་རྩ་ནས་མེད་པ་ཡིན་དུས་ཙང་དེ་ག་རང་གི་ཆོག་མི་ཅིག་དེ་ག་རང་གི་འགྲིག་མི་ཅན་ཅིག་རེད། དེ་ཡིན་ན་ཡང་ད་ཁྱོད་ཀྱིས་ཅི་ཉམས་ལེན་བྱེད་སྲོལ་ཟེར་ན་སྔོན་འགྲོ་ཉམས་ལེན་བྱེད་སྲོལ་ཡོད་ཟེར། སྔོན་འགྲོ་གི་ཉམས་ལེན་ནང་ནས་ག་བ་སླེབས་དུས་ཟེར་ན་ཕྱག་སྐྱབས་འགྲོ་ད་ལྟ་ཉམས་ལེན་བྱེད་བཞིན་པ་ཡིན་ཟེར། དེ་ཕྱག་སྐྱབས་འགྲོ་དེ་ཁྱོད་ཀྱིས་རྒྱུད་སྡེ་ག་འདི་གི་ཁུངས་གཏུགས་ཀྱི་ཡོད། གཏེར་ཆོས་ག་གཏེར་ཁ་སོ་སོ་ག་འདི་གི་ཁུངས་གཏུགས་ཀྱི་ཡོད་ཟེར་ན་ནི་ཁུངས་ལུང་ག་གུ་ཅི་ཡོད་མ་རེད། ད་དེ་ལ་ཐུན་མོང་གི་ཅི་ལྟར་བྱ་འགྲོ་བསྡད་པའི་ཐུན་མོང་གི་ཉམས་ལེན་ཅན་གྱི་རེད་མ་གཏོགས་ཁུངས་ལུང་འདྲ་བོ་དེ་རྩ་ནས་མེད་པ་ཡིན་དུས་རྩ་ནས། ཨ་ནི་ཁྱོད་ཀྱིས་ཅིག་རྟོགས་པའི་གི་བྱིན་རླབས་བཙན་ཐབས་དང་ཚུར་འཕྲོག་དགོས་ཟེར་ན་ཡང་། ཁུངས་ལུང་མེད་ཚར་དུས་རྩ་ནས་དེ་ནི་བརྒྱུད་པའི་བྱིན་རླབས་འོ་ཁྱོད་ལ་རག་རྒྱུ་མེད་པ་རེད། དངོས་གྲུབ་ཀྱི་ཚན་ཁ་ཐམས་ཅད་འོ་བརྒྱུད་པའི་བྱིན་རླབས་ཀྱི་བླ་བརྒྱུད་ཀྱི་བརྒྱུད་རིམ་ཐམས་ཅད་འོ་ཁྱོད་ལ་ཐུན་མོང་མེད་པ་དུ་རག་གི་ཟེར་ན་ཡང་མི་བརྗེད་ཀྱི་བྱིན་རླབས་ཀྱི་ནུས་པ་འོ་རག་རྒྱུ་མེད་པ་ཅིག་རྟོགས་པའི་གི་བཙན་ཐབས་འཕོ་བར་བྱེད་པའི་གི་བརྒྱུད་རིམ་བརྒྱུད་ལུང་ལུང་གི་བརྒྱུད་པ་ལ་སོགས་པ་དེ་སོགས་ཐམས་ཅད་དང་མན་ངག་གི་བརྒྱུད་པ་སོགས་དང་མ་འདྲེས་པ་ཅིག་ཡིན་དུས་དེ་ནས་རང་གི་ད་ལུས་དང་ངག་ཡིད་གསུམ་གྱི་སྒོ་ནུས་པ་འདི་སྐྱིད་པོ་གཅིག་གིས་ཅི་འཇོན་ན་དེ་རེད་མ་གཏོགས་བཅོས་པའི་གི་དེ་རང་གི་རྒྱབ་ལ་ཡོད་པའི་གི་རྒྱབ་རྟེན་གྱི་ཅིག་བླ་མ་དང་བླ་མའི་བླ་མ་སློབ་མའི་སློབ་མ་ཟེར་བ་ལྟ་བུ་གི་ཅིག་བླ་བརྒྱུད་ཀྱི་ཐུན་མོང་མེད་པའི་གི་བརྒྱུད་རིམ་གྱི་བྱིན་རླབས་དང་དངོས་གྲུབ་ལ་སོགས་པ་དེ་འདྲའི་དུ་འབྲེལ་བ་རྩ་ནས་མེད་ཚར་དུས་རྩ་ནས་དེ་ནས་རང་གི་ལུས་ངག་ཡིད་གསུམ་པོ་དེ་ནི་སེམས་ཅན་ཐ་མལ་པ་གི་ལུས་ངག་ཡིད་གསུམ་དེ་དེ་གི་ཅིག་ཚོགས་དེ་བསགས་དགོས་ཟེར་ན་ཡང་བསགས་སྟོབས་ལ་དཔེ་མ་སྲིད་ནུས་པ་ཆུང་ཆུང་། སྒྲིབ་པ་དེ་སྦྱོང་དགོས་ཟེར་ན་ཡང་སྦྱོང་སྟོབས་ཀྱི་ནུས་པས་རྩ་ནས་མ་ལྕོགས་པ་ཅན་གྱི་དེ་ནི་ནུས་པ་ཆུང་ཆུང་ཅན་གྱི་དེ་འདྲའི་གི་དཀའ་ངལ་འཕྲད་འདུག་རྒྱུ་ཅིག་དེ་འདྲའི་ཅན་གྱི་རེད། དེ་ནས་ཚད་ལྡན་ཚུལ་མཐུན་དུ་བྱས་ནས་དངོས་གནས་ཆོས་སྒྲུབ་པ་ཅིག་ཏུ་གང་ཟག་དེ་ན་རྒྱུད་སྡེ་གཅིག་གི་ནང་ལ་ཁུངས་གཏུགས་བླ་མ་གཅིག་ལ་བརྟེན་ནས་བརྒྱུད་པའི་བྱིན་རླབས་ཡོད་པ་ཅིག་ཅིག་ཏུ་དེ་དག་ཐམས་ཅད་ཀྱི་བླ་བརྒྱུད་དེ་ཆོས་ཀྱི་ཀུན་ཏུ་བཟང་པོ་ནས་བཟུང་དུས་ད་ལྟ་རྩ་བའི་བླ་མར་ཐུག་གི་བར་དུ་ལ་བརྒྱུད་པའི་བྱིན་རླབས་མ་ཉམས་པ་དེ་བྱིན་རླབས་ཀྱི་ཚན་ཁ་མ་ཡལ་བ་དེ་དངོས་གྲུབ་ཀྱི་དེ་ནི་འབྲས་བུ་མ་ཡལ་བར་དུ་མ་བརླག་པ་ཅན་དགོས་པ་ཅན་ཅིག་དེ་འདྲའི་ཅན་དེ་རྩ་བ་གསུམ་གྱི་བྱིན་རླབས་ཐམས་ཅད་བརྒྱུད་པར་བར་མ་ཆོད་དུ་བྱུང་དགོས་པ་དེ་འདྲའི་ཅིག་ལ་ཁུངས་གཏུགས། དམ་པའི་ཆོས་ཡིན་ན་རྒྱུད་སྡེ་སོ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 ་གང་ལ་ཡིན་པའི་གི་གསར་རྙིང་གི་རྒྱུད་སྡེ་སོ་སོ་ལ་ཁུངས་གཏུགས་ནས། དེ་ནས་ཁྱོད་ཀྱི་ཉམས་ལེན་ག་རེ་བྱེད་དགོས་ཟེར་ན་དཔེར་ན་སྔ་འགྱུར་རྙིང་མ་ཡིན་ན་ཐུན་མོང་གི་ཉམས་སུ་ལེན་རྒྱུ་སྤྱོད་པ་སྔ་ཀློང་ཆེན་སྙིང་ཐིག་འདི་རེད། ཀློང་ཆེན་སྙིང་ཐིག་འདི་ཉམས་སུ་ལེན་མཁན་རེད་མི་འདུག་ན་ཁྱོད་སྔ་འགྱུར་རྙིང་མ་པ་ཡང་མ་རེད་ཟེར་ནས་ཐག་བཅད་དགོས་ཆོག་རྒྱུ་འདྲ་བོ་རེད། སྔ་འགྱུར་རྙིང་མ་གི་གྲས་སུ་ཚུད་མཁན་ཅིག་ཡིན་ན་བཟང་དེ་ལ་སྙིང་ཐིག་གི་སྐོར་དེ་ཡིན་གཅིག་མིན་གཅིག་ཉམས་སུ་ལེན་དགོས་མཁན་འདྲ་བོ་དེ་འདྲ་རེད། དེ་ནི་ཐུན་མོང་མ་ཡིན་པ་གི་ཆོས་བརྒྱུད་སོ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 ་ལ་ཡང་སོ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 ་གཅིག་གཏེར་ཁ་མི་འདྲ་བ། དཔལ་ཡུལ་ཐུན་མོང་མིན་པའི་གི་ཅིག་ཉམས་ལེན་འདྲ་བོ་ཡིན་ཟེར་ན་ཡང་གནམ་ཆོས་གནམ་ཆོས་ཟེར་བའི་གི་གནམ་ཆོས་ཁོ་རང་གི་རྩ་གསུམ་རྩ་གསུམ་ས་ས་ཁོ་སོ་སོ་བཞག་རྒྱུ་ཡོད་པའི་གི་གཏེར་ཆོས་བརྒྱུད་པ་དང་བཅས་པ་ཅིག་སོ་སོ་བགྲང་རྒྱུ་ཡོད་པ། འོ་དེ་དང་མཐུན་པ་ཅིག་གི་རྙིང་མའི་གི་ནང་ཚན་གསུམ་གཏོང་དགོས་པ་ཡིན་ན་ཅིག་ཞེ་ཆེན་དུ་རྫོགས་ཆེན་སྨིན་གླིང་གསུམ་པོ་ཐམས་ཅད་དུ་སྨིན་གླིང་གི་གཏེར་བརྒྱུད་ཐམས་ཅད་ཀྱི་ནང་ལ་མར་འགྲོ་རྒྱུ་ཡོད་པ་ཅིག་བཀའ་ཐོག་བཀའ་ཐོག་ཁོ་རང་ཡོད་པ་དེ། དེ་ནང་གི་ས་སྐྱ་པ་ལ་ས་སྐྱ་པ་ཁོ་རང་སོ་སོ་གི་སོ་སོ་གི་ཁམས་སོ་སོ་ཡོད་བསྡད་པ་ལྟ་བུ་ཅིག་གསར་མ་རྙིང་མ་རང་རང་སོ་སོ་གི་བརྒྱུད་པ་རང་རང་སོ་སོ་ལ་དེ་ནི་རེ་རེ་ཡོད་བསྡད་རྒྱུ་ཅིག་དེ་སོགས་ཐམས་ཅད་ཀྱི་ཁམས་ཅིག་ལ་གཏུགས་ནས་དེ་ནི་བྱེད་རྒྱུ་ཅིག་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདྲ་བོ་དེ་འདྲས་རེད། དེ་བྱེད་དུས་ཙང་ནི་ད་ཀློང་ཆེན་སྙིང་ཐིག་ཟེར་མཁན་དེ་སྔ་འགྱུར་རྙིང་མའི་གི་ད་ཐུན་མོང་མིན་པ་གི་ཟེར་ན་འདྲ། ད་ཐམས་ཅད་ཚང་མ་གི་ཉམས་སུ་ལེན་རྒྱུ་ཅན་གྱི་གི་དེ་ནི་གཞི་གི་རྩ་འདྲ་བོ་ཅན་གྱི་ཆགས་བསྡད་རྒྱུ་ཅན་དེ་ཡིན་དུས། དེ་ནི་ད་འདི་ཉམས་ལེན་བྱེད་པའི་གང་ཟག་ཅིག་རེད་འདུག་ཟེར་ན་ནི་ད་སྙིང་ཐིག་ཁོ་རང་གི་འདོན་ཆ་དང་ངག་འདོན་ཡོད་བསྡད་པ་དེ་ཐུན་མོང་སྔོན་འགྲོ་གོང་ནས་ཞུས་པ་ནང་གི་ཞིག་མར་འདོན་ཐུན་མིན་ནང་གི་སྔོན་འགྲོ་བསགས་སྦྱང་ལ་ཕེབས་ཟེར་འོང་པའི་སྐབས་སུ་དེ་རབ་ཏུ་བྱུང་ནས་ཉི་མ་རེ་རེ་ལ་ཐུན་བཞི་རྣལ་འབྱོར་བྱས་ནས་ཉི་མ་རེ་རེ་ལ་ཐུན་དང་ཐུན་མཚམས་གཉིས་རེ་བྱས། ཐུན་དེ་ལ་རྣམ་པ་བཞི་རེ་འགྲོ་རྒྱུ་ཡོད་པ་བྱས་ནས་དེ་ནས་འབུམ་ལྔ་བསགས་སྦྱང་དེ་འདྲའི་ཚད་ལྡན་འགྲོ་དགོས་ཀྱི་ཅིག་དེ་འདྲའི་རེད་བསམ་རེ། གཞུང་ཚད་ལྡན་གྱི་འདི་འདྲའི་གི་དེ་ནས་གཞུང་ཚར་རེ་འདོན་ནས་མ་ཚིག་ཤོ་ལོ་ཀ་རེ་རེ་འདུག་བ་དེ་ལ། ད་དེ་གི་དཀོན་མཆོག་གསུམ་དང་བདེ་གཤེགས་རྩ་བ་གསུམ་གསུངས་པ་རེད། དེ་གསུངས་དུས་ཙ་ནས་དོན་དག་དེ་ནི་ཐུན་མོང་ཕྱི་ཡི་དཀོན་མཆོག་གསུམ་ཟེར་མཁན་ད་ཁ་སང་གོང་ནས་བཤད་པ་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་ཐུན་མོང་ཕྱི་ཡི་སྐྱབས་འགྲོ་ཡིན་གསུངས་སོང་བ། འོ་དེ་རེད། ཐུན་མིན་ནང་གི་སྐྱབས་འགྲོ་དེ་ད་ག་རེ་ཟེར། བྱིན་རླབས་ཀུན་གྱི་རྩ་བ་བླ་མ་ལ་སྐྱབས་སུ་འགྲོ་བ་དང་། དངོས་གྲུབ་ཀུན་གྱི་རྩ་བ་ཡི་དམ་ལ་སྐྱབས་སུ་འགྲོ་བ་དང་། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ལ་སྐྱབས་སུ་འགྲོ་བ་དེ་ནི་རྩ་བ་གསུམ་ལ་སྐྱབས་སུ་འགྲོ་བ་དེ་ཐུན་མིན་ནང་གསང་སྔགས་ད་སྐྱབས་སུ་འགྲོ་སྟངས་ཅན་གྱི་ཡིན་གསུངས་བཞག་པ་དེ་གི་བདེ་གཤེགས་རྩ་བ་གསུམ་གསུང་རྒྱུ་དེ་རེད། བདེ་བར་གཤེགས་པ་ཐམས་ཅད་དེ་རྩ་བ། བདེ་གཤེགས་རྩ་བ་གསུམ་གྱི་ནང་མ་བསྡུས་པ་དང་མ་གསུངས་པས་དེ་ནི་སྐྱབས་ཡུལ་རྩ་ནས་མི་སྲིད་པ་རེད། དོན་དག་གཅིག་པ་འདྲ་བོ་རེད། ཐུན་མོང་དང་ཐུན་མིན་གྱི་སྐད་ཆ་རེད་མ་གཏོགས་གཅིག་པུ་རེད། དཀོན་མཆོག་གསུམ་ཟེར་དུས་ཐུན་མོང་ཕྱིའི་སྐྱབས་འགྲོ་བསྟན་འདུག་གི་རེད། བདེ་གཤེགས་རྩ་བ་གསུམ་ཟེར་དུས་ཐུན་མིན་ནང་གི་སྔོན་འགྲོ་བསྟན་འདུག་གི་ཡོད་རེད། དེ་ནི་དེ་མ་ཟད་པ་གི་ཐུན་མིན་ནང་གི་སྔོན་འགྲོ་གསང་བ་དོན་གྱི་སྐྱབས་འགྲོ་ཟེར་ནས་ཁ་སང་གོང་ནས་གསུངས་པ་ནང་གི་ད་ལྟའི་རྩ་དང་རླུང་དུ་དེ་རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས་གསུངས་བཞག་རྒྱུ་ཅན་དེ་ལ་རྩ་རླུང་ཐིག་ལེ་རྣམ་པ་གསུམ་ཟེར་རེད། འོ་ད་རང་རྒྱུད་ལ་རྟོགས་པ་ཅན་གྱི་དཔེར་ན། བྱིན་རླབས་ཀྱི་རྩ་བ་དེ་བླ་མ་ཡིན་པ་རྟོགས། དངོས་གྲུབ་ཀྱི་རྩ་བ་དེ་ཡི་དམ་ཡིན་པ་རྟོགས། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ཡིན་པ་དེ་ཙམ་གྱིས་རྟོགས་བསྡད་ཡོད་ན་ཡང་། ལུས་དང་རྩ་དེ་སྤྲུལ་སྐུ་ཡིན་པ་རྟོགས་པའི་ལྟ་བ་ད་རུང་མེད་བསྡད་མཁན་ཅན་གྱི། ངག་དང་རླུང་དེ་ལོངས་སྐུར་རྟོགས་པའི་ལྟ་བ་གི་ད་རུང་མ་འདང་བ་ཅན་གྱི། སེམས་དང་ཐིག་ལེ་ཆོས་སྐུར་ཡིན་པ་ཐག་ཆོད་པའི་གི་ལྟ་བའི་རྩ་ནས་སྨིན་མ་ཟིན་པའི་གང་ཟག་ཐམས་ཅད་ཡིན་ན་ནི། དེ་ནི་གསང་བ་དོན་གྱི་དེ་ནི་སྐྱབས་སུ་འགྲོ་སྟངས་རྩ་ནས་མེད་ཟེར་རྒྱུ་ཅན། འོ་ཁ་སང་གོང་ནས་ད་ས་བཅད་ཀྱི་སྒོ་ནས་ཐག་གཅོད་ཞུས་ཟིན་པ་འོ་དེ་དང་གཅིག་པ་ཡིན་དུས་ཙ་ནས། ད་འདི་གསང་བ་འདི་དོན་གྱི་སྐྱབས་འགྲོ་འདི་ཉམས་སུ་ལེན་མཁན་གང་ཟག་ཅིག་ཡིན་ན་ད་གསང་བ་བླ་ན་མེད་པའི་སྔགས་ཀྱི་ཐུན་མོང་མིན་པའི་གདུལ་བྱ་ཡིན་དགོས་ཀྱི་རེད་ཟེར། དེའི་གདུལ་བྱ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། ཐམས་ཅད་མ་ལུས་ཆོས་སོགས་ཀྱི་སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཀྱི་སངས་རྒྱས་ཉིད་ཀྱིས་མི་བརྙེས་སོ་ཟེར་བའི་ཀྱི་ལྟ་བ་དེ་གི་ཐག་ཆོད་ཟིན་པ་ཅན་གྱི་ཡིན་དགོས་ཀྱི་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་གི་ལུས་དང་རྩ་ཐམས་ཅད་དུ་སྤྲུལ་སྐུ་ཡིན་པ་ཐག་ཆོད་པའི་ཡིད་ཆེས་ཀྱི་ལྟ་བ་ཅན་གྱི། ནང་ངག་གི་དང་རླུང་གཉིས་པོ་དེ་ལོངས་སྐུ་ཁོ་ན་ཐག་ཆོད་ཟིན་པའི་གི་ལྟ་བ་རྒྱུད་ལྡན་ཅན་གྱི། སེམས་དང་ཐིག་ལེ་ཆོས་སྐུར་ཆེན་པོ་རྟོགས་པའི་གི་དེ་ནི་ལྟ་བ་རྒྱུད་ལྡན་ཅན་གྱི། དེ་འདྲའི་ཅན་གྱི་ཡིན་སོང་ན། དེ་ནི་རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་དེ་དོན་གྱི་ཐོག་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་ཅན་གྱི་དོན་དུ་དེ་ལ་སོང་བ་ཅན་གྱི་ཡིན་དུས། དེ་ལྟ་བུ་རྟོགས་པའི་ལྟ་བ་དང་ལྡན་པ་ཅན་གྱི་གི་ནི་དེ་ནི་རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས་གསུངས་ན། བྱང་ཆུབ་སེམས་ཟེར་བ་དང་ཐིག་ལེ་གཉིས་པོ་དེ་དོན་དག་གཅིག་པ་རེད། རང་གི་བྱང་ཆུབ་སེམས་གསུངས། འོ་ད་དེ་གི་གསང་བ་ཐུན་མོང་མིན་པའི་གི་ད་ཕ་རྒྱུད་ལ་མ་ཧཱ་མ་རྒྱུད་ལ་ཨ་ནུ་རྙིང་མའི་གི་རྒྱུད་སྡེ་ལ་ཨ་ཏི་ཡོ་ག་ཏི་ཡོ་ག་གསུམ་གྱི་ཁྱད་པར་དུ་བྱེད་དགོས་པའི་གི་ནང་རྒྱུད་བླ་མེད་སྔགས་ཀྱི་དེ་ནི་སྐྱབས་སུ་འགྲོ་སྟངས་དེ་ལ་གསང་བ་དོན་གྱི་སྐྱབས་འགྲོ་ཟེར་དེ་རེད། ཡང་གསང་སྙིང་ཐིག་གི་སྐྱབས་སུ་འགྲོ་བ་ཟེར་བ་དེ་ཡང་གསང་སྙིང་ཐིག་གི་ད་སྐྱབས་འགྲོ་ངོ་མ་དེ་ག་རེ་ཟེར་ན། འོ་ད་ངོ་བོ་རང་གི་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་དེ་ངོ་བོ་སྟོང་པ་ནི་ཆོས་སྐུ་རང་ཡིན་པ་དེ་རྟོགས་ཟིན་པའི་ལྟ་བ་གཅིག་དང་། རང་གི་གསལ་བ་ནི་ལོངས་སྐུར་ཡིན་པ་ཐག་ཆོད་ཟིན་པ་དང་། ཟབ་གསལ་གཉིས་སུ་མེད་པའི་གི་ཆ་དང་སྣང་སྟོང་དབྱེར་མེད་པའི་གི་ཆ་ནས་ནི་སྤྲུལ་སྐུར་རྟོགས་ཟིན་པའི་གི་ལྟ་བ་རྒྱུད་ལྡན་ཅན་གྱི་ད་དེ་ནི་ཡང་གསང་བླ་ན་མེད་པའི་རྟོགས་པ་ཡིན་དུས་ཙ་ནས། དེ་ནི་ཕུང་ཁམས་ཤེས་པ་ཤེས་མ། ཡན་ལག་སེམས་དཔའ་སེམས་མ། དབང་ཡུལ་སེམས་དཔའ་སེམས་མ། ཡན་ལག་ཁྲོ་བོ་ཁྲོ་མོ་གི་རང་གི་བདེ་གསང་ལྷ་ཡི་འཁོར་ལོ་ཆེན་པོ་རྟོགས་པར་མ་ཟད། སྣང་སྲིད་སྣོད་བཅུད་ཀྱིས་བསྡུས་དགོས་པའི་ཆོས་ཐམས་ཅད་ཚང་མ་དེ་ད། ས་སྐྱ་པ་ཐམས་ཅད་ཀྱིས་དེ་ལ་མིང་བཏགས་དུས་ཀྱང་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་གྱི་ཅན། གཞི་དབུ་མ་ཆེན་པོའི་གི་སྐབས་ནས་བསམ་བློ་གཏོང་ན་འཁོར་འདས་ཡ་ག་རེ་ཟེར་གི་རེད། བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ནི་ཡེ་སྟོང་སྤྲོས་བྲལ་ཆེན་པོ་ལ་དབྱེར་མེད་པར་རྟོགས་པ་ཟེར་རྒྱུ་ཅན། དེ་ནང་གི་གཅིག་གི་གསང་སྔགས་ནང་པའི་གཅིག་ལམ་ཕྱག་རྒྱ་ཆེན་པོ་བ་དག་གིས་ཀྱང་ཡེ་ནས་གནས་པའི་གི་ཕྱག་རྒྱ་ཆེན་པོ་གཅིག་གི་རང་བཞིན་ཡིན་གསུང་རྒྱུ་འདྲ་བོ་དང་། འཁོར་འདས་དབྱེར་མེད་ཆེན་པོར་རྟོགས་པ་ཟེར་རྒྱུ་ཅན། དེ་ནང་གི་གི་སྐབས་རྫོགས་པ་ཆེན་པོ་འབྲས་བུ་རྫོགས་པ་ཆེན་པོའི་གི་གནས་སྐབས་ནི་ཐ་སྙད་བྱེད་སྟངས་ཀྱི་ཐད་ནས་སོང་ནས་གཞི་འབྲས་དབྱེ་བར་མེད་པ་ཟེར་རྒྱུ་ཅན་གྱི། གཞི་ཕུང་ཁམས་ཤེས་པ་ཤེས་མ་དང་། ཡན་ལག་ཁྲོ་བོ་ཁྲོ་མོ་རིགས་ལྡན་རིགས་སྡེ་གསུམ་ལྷ་ཡི་འཁོར་ལོ་ཡིན་པ་ལ་ཡེ་ནས་ཡིན་པ་ལ་ཡིན་པར་རྟོགས་པའི་ཆེད་དུ་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་བ་དེ་དེ་ག་རང་མ་གཏོགས་གཅིག་པུ་ལོགས་སུ་ཐུགས་བསྐྱེད་རྒྱུ་ཤེས་བྱ་ཤེས་བྱེད་ཤེས་པའི་ཚུལ་གསུམ་དུ་རྩ་ནས་མེད་ཚུལ་ཅན་གྱི་ཡིན་དུས། དེ་ནས་ངོ་བོ་ཡོད་ཚད་ཐམས་ཅད་ངོ་བོ་སྟོང་ཚད་ཐམས་ཅད་ཆོས་སྐུ་འབའ་ཞིག་པའི་ཡོ་ལང་དུ་ཐག་ཆོད་པ་ཅན་གྱི། རང་གི་དབང་པོ་ཚོགས་དྲུག་གི་ཡུལ་དུ་སྣང་དོ་ཅོག་ཐམས་ཅད་དེ་ལོངས་སྐུ་གི་རོལ་པ་འབྱམས་ཀླས་པའི་གི་རང་བཞིན་ཐག་ཆོད་ཟིན་པ། ཟག་ཟད་གཉིས་སུ་མེད་པ་དང་གསལ་སྟོང་གཉིས་སུ་མེད་པ་དང་སྣང་སྟོང་དབྱེ་བ་མེད་པའི་ཆ་ནས་ནི་ཐུགས་རྗེ་སྤྲུལ་པའི་སྐུ་རང་བཞིན་ཅན་གྱི་ཡིན་པ་དེ་ཡེ་ནས་ཐག་ཆོད་ཟིན་པའི་གི་གདེང་དུ་ལྡན་པ་དེ་ཡོངས་སུ་བླ་ན་མེད་པའི་གི་སྒོམ་པ་ཟེར་རྒྱུ་ཅན་དེ་ཐག་ཆོད་ཚར་ནས་བཟུང་སྟེ་ལྟ་བ་ལ་རེ་དོགས་དང་བྲལ་ཞིང་སྒོམ་པ་ལ་དགག་སྒྲུབ་དང་བྲལ་ཞིང་སྤྱོད་པ་ལ་བླང་དོར་དང་བྲལ་བ་ཅན་གྱི་འབྲས་བུ་མ་བཅོས་ཅོག་བཞག་ཆེན་པོའི་གི་སྟེང་དུ་ཡེ་གདེང་ཆེན་པོའི་གི་དེ་ནས་གདེང་ལྡན་འགྲོ་རྒྱུ་ཅན་དེ་ད་ཐུན་མོང་མིན་པའི་གི། གསང་བ་བླ་ན་མེད་པའི་སྙིང་ཐིག་མན་ངག་གི་སྡེ་ཟེར་འདུག་རྒྱུ་ཅན་དེ་འདྲའི་གི་སྐྱབས་སུ་འགྲོ་སྟངས་བསྟན་ཏེ་ངོ་བོ་རང་གི་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཅན་འོ་དེ་བསྟན་འདུག་རྒྱུ་ཅན་དེ་རེད། ངོ་བོ་རང་གི་ཐུགས་རྗེ་དཀྱིལ་འཁོར་ལ་གསུངས་རེད། ཡེ་ནས་གནས་པའི་དཀྱིལ་འཁོར་གཅིག་གི་རང་གི་རྫོགས་པ་རེད་མ་གཏོགས་གཅིག་པའི་དཀྱིལ་འཁོར་གཅིག་གི་ངོ་བོ་ལ་མ་རྫོགས་པའི་གི་ཆོས་ཅིག་རྙེད་དགོས་ན་སེམས་ཅན་ཕར་དགོས། སངས་རྒྱས་ཐམས་ཅད་ཀྱིས་རྙེད་དགོས། ཉོ་དགོས་ན་གང་སྐྱེ་རྒྱུ་རྙེད་རྒྱུ་ཡོད་མ་རེད། སངས་རྒྱས་ཀུན་གྱིས་མི་རྙེད་སོ་གསུངས་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་ཅན་གྱི་བྱང་ཆུབ་སེམས་ཀྱི་སྙིང་པོ་རང་བཞིན་དེ་ཤེས་ཚར་སོང་ན་སེམས་ཤེས་ཟེར་མཁན་དེ་སེམས་ཤེས་པ་ཟུར་དུ་བཤད་རྒྱུ་ཡོད་མ་རེད་ད། བདག་དང་མཐའ་ཡས་སེམས་ཅན་རྣམས་ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དུ་ལ་བཟླ་ཚར་ན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་ག་རང་རེད་ཟེར་ཏེ། སྐྱབས་སུ་འགྲོ་བ་དེ་ག་རང་རེད། སེམས་བསྐྱེད་ཟེར་བ་དེ་རེད་མ་གཏོགས་སྐྱབས་འགྲོ་དང་སེམས་བསྐྱེད་ཟེར་གི་ཟུར་དུ་དབྱེ་རྒྱུ་མེད་པ་དེ་གསང་བ་བླ་མེད་སྔགས་ཀྱི་ཐེག་པའི་གི་དེ་དགོངས་པ་བླ་ན་མེད་པ་ཟེར་རྒྱུ་འོ་དེ་རེད། དེ་ཡིན་དུས་བྱང་ཆུབ་སྙིང་པོའི་བར་དུ་དེ་ནི་སྐྱབས་སུ་མཆི་གི་ཡིན་གསུངས་ཏེ། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་འདི་ནས་འདུས་ནས་ཡོད་ཚད་ཐམས་ཅད་དེ་སངས་རྒྱས་མ་ཚར་བར་དུ་སྐྱབས་ཡུལ། འབྲས་བུ་མཐར་ཐུག་རྒྱལ་བ་སྐུ་གསུམ་པོའི་ངོ་བོ་ལ་མངོན་དུ་གྱུར་ཚར་བ་དང་སངས་རྒྱས་ཚར་བར་དུ་བྱང་ཆུབ་མ་ཚར་བར་དུས་དེ་སྲིད་དུ་དེ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་དམ་བཅའ་བརྗོད་པའི་སྒོ་ནས་དེ་ནི་ལུས་ཀྱི་སྒོ་ནས་ཕྱག་རེ་རེ་འཚལ་དགོས་ཀྱི་ཅན་འདི་ཚར་རེ་ངག་གི་བཟླས་པ་དང་ནི་སྦྲགས་འོང་དུས་ཐ་མ་ལ་འདི་འབུམ་ཕྲག་གཅིག་འཚལ་བའི་དུས་སུ་དེ་ཕྱག་ཡང་འབུམ་ཕྲག་གཅིག་འཚལ་རྒྱུ་ཡོད་པ་ཅིག་བྱས་ནས་འོ་ད་དེ་འདྲའི་བྱས་ནས་སྒྲུང་དགོས་ཀྱི་རེད་གསུངས་རེད། ད་དེ་ཚད་དང་ལྡན་པའི་ཉམས་ལེན་བྱེད་མཁན་ཡིན་ན་ནི་ཐུན་དང་ཐུན་མཚམས་གཉིས་སུ་དགོས་གཞན་གྱི་བྱ་བ་ཐམས་ཅད། བྱ་བ་དགོས་སྒྲུབ་པོ་ཐམས་ཅད་ཚང་མ་དེ་བློས་གཏོང་བྱས་ནས། འདི་འདྲ་བོ་གི་གསོག་སྦྱོང་དེ་མཐའ་ར་ཅིག་ཕྱིན་མ་སོང་པ་དེ་སྲིད་དུ་དེ་ནི་བྱ་བ་གཞན་དག་ཐམས་ཅད་ཆོས་འཇིག་རྟེན་གཞན་གྱི་བྱ་བ་ཐམས་ཅད་དེ་བློས་གཏོང་བྱས་ནས་བློས་འབད་ཐག་ཏུ་བཅད་ནས་དེ་འདི་ཁོ་ན་ལ་འཇུག་དགོས་ཀྱི་ཞིག་དེ་འདྲ་རེད། དེ་ད་དེ་འདྲ་བོ་འཇུག་དགོས་ཟེར་ན་ང་རང་ཚོ་ཚོགས་པ་འདིའི་ནང་ནས་དཀའ་མོ་སྐལ་བཟང་རེད། ད་ཡོད་སྲིད་རྒྱུ་ཡོད་ན་གང་ཤེས་མ་གཏོགས། སྲིད་མཐའ་ནས་ཁེལ་གི་ཡོད་མེད་མི་ཤེས་མ་གཏོགས་ད་ཅི་ཉུང་ཉུང་ཅིག་རེད། དེ་ནི། ཚང་མ་ཐམས་ཅད་རང་གི་ལྟོ་གོས་འཚོལ་དགོས་མཁན་འདྲ་བོ་ཤ་སྟག་ཡིན་དུས་དེ་ལྟོ་གོས་འཚོལ་གྱིན་འཚོལ་གྱིན་དམ་པའི་ཆོས་ཕྱི་མའི་གི་ཚེ་འདི་ཡི་སྟེང་དུ་ལྟོ་གོས་འཚོལ་གྱིན་འཚོལ་གྱིན་ཕྱི་མའི་སྟེང་དུ་ལ་སྐྱབས་འགྲོ་ཕྱག་འཚལ་གྱིན་འཚལ་གྱིན་དུ་དེ་འདྲའི་བྱེད་འདོད་ཡོད་ན་ནི། དེ་ནི་ཚད་དང་ལྡན་པ་ཅན་གྱིས་བྱས་ན་སྔོན་འགྲོ་གི་ངག་འདོན་ཀློང་ཆེན་སྙིང་ཐིག་གི་ཤེས་གཏུམ་མོ་ཤེས་སྔོན་འགྲོ་དེ་མར་འདོན། སྐྱབས་འགྲོ་སྦྱོང་ས་ཐུན་མིན་ནང་གི་སྔོན་འགྲོ་འདི་ལ་མ་སླེབས་བར་དུ་འདོན། འདི་ན་སླེབས་ཚར་མཚམས་དེ་ཁྱོད་ལ། དུས་ཚོད་ཀྱི་ཁ་ལོང་དེ་ཆུ་ཚོད་གཅིག་ལས་ཡོད་ན་གཉིས་ལས་ཡོད་ན་ག་ཚོད་ལས་ཡོད་པ་དེ་ལ་དེ་འདི་འདོན། དེ་ཁྱོད་ཁམས་པའི་གི་དུས་ཚོད་དེ་རྫོགས་ཚར་བའི་མཚམས་སུ་དེ་ནས་མ་གི་འདི་གི་མཐའ་མ་ཐམས་ཅད་དེ་མཎྜལ་ཕུལ་རྒྱུ་དང་རྡོར་སེམས་སྒོམ་བཟླས་ལ་སོགས་པ། ཚར་རེ་ཟུང་ཙམ་རེ་ཟུང་ཙམ་དེ་ཅིག་བསགས་ལོང་དང་འདུག་ན་ནི་བསགས། བསགས་ལོང་མི་འདུག་ན་ནི་དེ་ནས་ཅིག་ཁ་ཐུག་མ་འདོན་ནས་མཐའ་མ་ཡོང་། དེ་ནས་ཡང་སང་ཉིན་འདི་རང་འགོ་བཙུགས་དེ་འདྲའི་རང་བྱས་ནས་མདོར་ན་ཕྱག་འབུམ་ཚར་མ་ཚར་བར་དུ་ཕྱག་ཏུ་སྐྱབས་འགྲོ་དེ་འབུམ་མ་ཚར་ཚར་བར་དུ་དེ་འདྲས་བྱས། ཕྱག་སྐྱབས་འགྲོ་གཉིས་པོ་ཚར་ཚར་བའི་གི་མཚམས་སུ། དེ་ནས་ཡང་ཕྱག་སྐྱབས་འགྲོ་གཉིས་པོ་ཚར་གཉིས་རེ་གསུམ་རེ་ཙམ་འདོན་ཐུབ་ཀྱི་འདུག་ན་འདོན། ཕྱག་ཕུལ་རྒྱུ་དེ་མི་དགོས་པ་ཞིག་ལྐུགས་ས་ལ་བཙུགས་ནས་བསྡད་བསྡད་པ་ལ་སྐྱབས་འགྲོ་ཐེངས་མ་གཉིས་རེ་གསུམ་རེ་ཙམ་འདོན་ནས། འདོན་ཚར་མཚམས་ལ་དེ་ནས་མར་འགྲོ་མཎྜལ་ཐུག་དུས་ཡོད་ན་དེ་ནས་ཡང་མཎྜལ་ཁྱོད་ཀྱི་ཆུ་ཚོད་གཅིག་ལ་ཕུལ་ལོང་ཡོད་ན་གཉིས་ལ་ཕུལ་ལོང་ཡོད་ན་དེའི་ནང་ལ་མཎྜལ་དེ་བསགས། ཡང་མཎྜལ་དེ་རྫོགས་རྫོགས་ཀྱི་བར་དུ་ལ་འབུམ་གཅིག་ཁ་གང་གང་བར་དུ། དེ་ཚར་སོང་ན་དེ་མཎྜལ་དེ་ཡང་ཚར་རེ་རེ་ཙམ་གཉིས་རེ་ཙམ་འདོན་ནས་གཡུག་དགོས་ན་འགྲིག་རྒྱུ། དེ་སོང་ན་མར་ནོན་ནས་དེ་མཚམས་རྡོར་སེམས་སྒོམ་བཟླས་ལ་ཐུག་སོང་ན་རྡོར་སེམས་སྒོམ་བཟླས་དེ་དེ་ནི་ཆུ་ཚོད་རེ་རེ་གཉིས་རེ་ག་ཚོད་དུས་ཚོད་ཡོད་པ་དེ་དེ་ལ་ཤེས་ནས་དེ་དེ་འདྲའི་དེ་འདྲ་བྱས་ནས་མར་རྫོགས་རྫོགས་བྱས་ནས་དེ་འགྲོ་དགོས་ཀྱི་ཅིག་ཉམས་སུ་ལེན་དགོས་ཀྱི་ཅིག་ཡང་བརྒྱུད་རིམ་དང་མཐུན་པ་བྱས་ནས་ཉམས་སུ་ལེན་དགོས་ཀྱི་དེ་འདྲ་རེད། མདོར་ན་སྔོན་འགྲོ་གི་ཐུན་མོང་སྤྱི་དང་ཐུན་མོང་ནང་གི་སྔོན་འགྲོ་གི་ངག་འདོན་དེ་ནི་ཉི་མ་རེ་རེ་ལ་ཡང་ཚར་རེ་རེ་དེ་ནི་ཆག་མེད་བྱས་ནས་དེ་འདོན་སྟངས་ཀྱི་སྒོ་ནས་དེའི་ཐོག་ནས་དེ་ཉམས་ལེན་བྱེད་དགོས་ཀྱི་ཅིག་དེ་འདྲའི་དེ་འདྲའི་ཚད་ལྡན་གྱི་ཉམས་སུ་ལེན་མཁན་གྱི་གང་ཟག་ཅིག་རེད་འདུག་ན། དེ་ནི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཉམས་ལེན་བྱེད་མཁན་ཅན་གྱི་རེད་ཟེར་དགོས་རྒྱུ་དང་ང་ཡང་ཡིན་ནི་ཟེར་ཆོག་རྒྱུ་ཅན་གྱི་དོན་དག་དེ་འདྲ་ཅན་གྱི་རེད། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཞེས་དེ་འདྲ་གྱིས་གསུངས་རེད། ཞེས་ཐུན་རེ་ལ་ནི་ཅི་ནུས་སུ་ནི་བསགས་ཤིང་ཐ་ནའང་སྐྱབས་འགྲོ་འབུམ་ཕྲག་གཅིག་མ་ཐུབ་ཀྱི་བར་དུ་གསུངས་ཏེ་ད། རབ་ཏུ་བྱུང་ན་ནི་ད་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་ཅན་གྱི་གཅིག་གྲུབ་རྟགས་མྱུར་ལ་མི་རེ་བར་སྒོམ་ཡང་ཤིན་ཏུ་མཉམ་པར་མཛོད། ཚེ་ཤི་ཤིའི་བར་དུ་ལ་འདི་ཉམས་ལེན་ཁོ་ན་བྱས་བསྡད་ན་ད་རུང་མི་འདང་རྒྱུ་དེ་འདྲ་རེད། མདོར་ན་ཉམས་སུ་ལེན་ཚད་ཐམས་ཅད་དུ་ཚོགས་བསགས་སྒྲིབ་པ་སྦྱོང་བའི་ཆེད་དུ་རེད། དེའི་མཚམས་དེ་ག་དུས་སུ་སངས་རྒྱས་མ་ཚར་བར་དུ་ཚོགས་བསགས་རྒྱུ་བསགས་ཚར་ཡོད་མ་རེད། སྒྲིབ་པ་སྦྱོང་རྒྱུ་སྦྱོང་ཚར་མེད་དུས་ཙམ་ནས་སངས་རྒྱས་མ་ཚར་བར་དེ་སྲིད་དུ་ད་རུང་ལ་ཡང་དེ་ནི་སྐྱབས་འགྲོ་ཉམས་སུ་ལེན་རྒྱུ་ཚར་ཡོད་མ་རེད། དེ་ལྟར་ཐུབ་ཀྱི་མི་འདུག་ན་ཡང་མཐའ་མ་དེ་འབུམ་ཕྲག་རེ་རེ་སོང་སོང་གི་བར་དུ་ལ་དེ་ནི་འདི་འདྲའི་བྱས་ནས་ཉམས་སུ་བླངས་གསུངས་པའོ། འོ་དཔལ་སྤྲུལ་ཚང་གིས་དེ་འདྲའི་གསུངས་འདུག་དེ་ཡིན་དུས་ཐུན་དུ་བཅད་ནས་དེ་ནི་འབུམ་ཕྲག་རེ་རེ་འགྲོ་ངེས་ཀྱིས་གསུངས་རེད། སྐྱབས་འགྲོ་སྐོར་བཞི་མ་འདི་སྐབས་བཞི་མ་ཟེར་ན་ད་དེ་ཚིག་ཤོ་ལོ་ཀ་བཞི་པོ་འདི་ཚར་རེ་དང་ཕྱག་ཚར་རེ་བསྒྲགས་ནས་དེ་ནི་མཐའ་མ་འབུམ་ཕྲག་གཅིག་ཚར་དུས་ཚང་མ་མཉམ་དུ་ཚར་བརྗོད་པ་དེ་འདྲའི་འགྲོ་ངེས་པ་ཅིག་གྱིས་གསུངས་རེད། རྒྱུན་དུ་ཡང་སྐྱབས་འགྲོ་ལ་ཡི་དམ་དུ་བྱ་སྟེ་དེ་ལྟར་སྐྱབས་སུ་འགྲོ་བའི་གི་ཚེ། དེ་ནི་རང་གི་ཕ་གཡས་སུ་བསྒོམ་ཞིང་དགྲ་གཉེན་ཐམས་ཅད་མདུན་དུ་བསྒོམ་དགོས་པའི་རྒྱུ་མཚན་ག་རེ་རེད། ཕ་མ་ལས་ཀྱང་དགྲ་བགེགས་གལ་ཆེ་བ་བསྒོམ་དགོས་པའི་གི་རྒྱུ་མཚན་ཅི་ཡིན་སྙམ་ན་གསུངས་རེད། ད་ལྟ་འཇིག་གི་བདག་དམ་ཚིག་སེམས་དཔའ་ཤེས་དམིགས་པ་ས་དེ་འོང་པའི་སྐབས་སུ་རང་གི་ཕ་གཡས་མ་གཡས་དུ་བཞག་དེ་ནི་དགྲ་བགེགས་ཐམས་ཅད་དེ་དགྲ་བོ་ཐམས་ཅད་རང་གི་མདུན་དུ་བཞག་ནས་ཕ་མ་ལས་ཀྱང་རང་གི་དགྲ་བགེགས་གལ་ཆེ་བ་བྱེད་ཀྱི་འདུག་བ། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཐེག་པ་ཆེན་པོའི་གི་རིགས་ཅན་གྱི་གང་ཟག་ཅིག་དང་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་ཅན་གྱི་ཡིན་དུས་དེ་ཀུན་སློང་ཐེག་པ་ཆེན་པོའི་ཀུན་སློང་དང་ལྡན་པ་ཅན་གྱི་དགོས་ཀྱི་རེད་བ་གསུངས་པ་རེད། དེ་ནི་རང་རེ་ཐེག་པ་ཆེན་པོའི་གི་སྒོ་ཞུགས་པའི་གི་གང་ཟག་རྣམས་ནི་མཐའ་ཡས་པའི་གི་སེམས་ཅན་ཐམས་ཅད་ལ་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པ་སྒོམ་ཞིང་སྒོམ་དགོས་ཤིང་གསུངས་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མར་ཤེས་པར་རྟོགས་པའི་ལྟ་བ་ཅིག་དང་དེ་ཡི་དྲིན་དྲན་པ་དང་དེ་ལ་དྲིན་གཟོ་བ་བྱེད་པ་དང་དྲིན་གཟོ་འདོད་ཀྱི་བྱམས་སྙིང་རྗེ་དང་ལྡན་པ་ཅན་གྱི་གང་ཟག་ཅིག་ཡིན་དགོས་ཀྱི་རེད། དེ་མ་གཏོགས་དེ་ལྟར་རེད་མི་འདུག་ན། བདག་ཡང་ཐེག་པ་ཆེན་པོ་པ་རེད་ཡོད་མ་རེད། བདག་ཐེག་པ་ཆེན་པོ་པ་མིན་ན་ནི་ཐེག་པ་ཆེན་པོའི་ཆོས་བེད་སྤྱོད་གཏོང་ནའང་ནོར་གི་ཡོད་རེད། ཐུབ་གི་མ་རེད། ནུས་གི་མ་རེད་གསུངས་པ་རེད། ཆོས་དང་གང་ཟག་གཉིས་པོ་དེ་ཡ་བྲལ་སོང་བ་ཅན་གྱི་ཡིན་དུས་འབྲེལ་བ་མེད་པ་ཆགས་པ་རེད་གསུངས་པ་རེད། དགག་དགོས་ཤིང་ཁྱད་པར་དུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅན་གྱི་རྫོགས་ཤིང་དུས་མྱུར་བར་ཅན་གྱི་རྫོགས་ཤིང་སྒྲིབ་པ་སྦྱོང་བ་ལ་ལ་སྟོབས་ཆེན་པོ་ཅན་དང་དུས་མྱུར་བར་ཅན་གྱི་སྒྲིབ་པ་སྦྱོང་དགོས་ཀྱི་ཡོད་ན་ནི། དེ་ནི་དགེ་བའི་རྩ་བ་གང་བསགས་པ་ཐམས་ཅད་ནི་ཆུད་མི་ཟ་བའི་གི་ཆེད་དུ་བཟོད་པ་སྒོམ་པ་དེ་གཙོ་ཆེ་དགོས་ཀྱི་རེད་མ་གཏོགས་བཟོད་པ་སྒོམ་པ་མ་བྱས་ན། དེ་ནི་ག་རེ་ཟེར་དགོས་རེད། དགེ་རྩ་ཐམས་ཅད་འཇོམས་བྱེད་གཅོད་པའི་རྒྱུ་བཞི་གི་ནང་ནས་ཁོང་ཁྲོ་འདྲ་པོ་དེ་ཧ་ལས། བཟོད་པ་མ་བསྒོམས་པའི་སྟེང་དུ་ལ་ཁོང་ཁྲོ་དྲག་པོ་སྐྱེས་སོང་ན་ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཀྱང་བསྐལ་པ་སྟོང་དུ་བསགས་པའི་གི་དགེ་རྩ་ཐམས་ཅད་འཇོམས་འགྲོ་བའི་གཅོད་པའི་གི་འཇོམས་བྱེད་ཀྱི་རྒྱུ་གི་ནང་ནས་ངན་ཤོས་ཅིག་སྡུག་ཤོས་ཅིག་ཡིན་དུས་ཙང་ནས། དེ་ནི། དེའི་དགེ་རྩ་ཐམས་ཅད་དེ་མར་འཇོམས་མི་འགྲོ་བའོ་ཟད་མི་འགྲོ་བའི་གི་ཆེད་དུ་ལ་ཁོང་ཁྲོ་ཟ་མི་ཆོག་པའི་གི་སྟེང་དུ་ལ་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་རྒྱུ་ཅན་དང་བཟོད་པ་སྒོམ་རྒྱུ་དང་དུ་ལེན་དགོས་རྒྱུ་ཅན་དེ། དེ་དགེ་རྩ་བསགས་མཁན་དང་ཚོགས་བསགས་སྒྲིབ་སྦྱོང་འབད་མཁན་གྱི་གང་ཟག་ཅིག་ན་མེད་དུ་མི་རུང་བའི་གི་ཐབས་བཟོད་པ་སྒོམ་རྒྱུ་དེ་རེད་གསུངས་པ་རེད། ཁོང་ཁྲོ་སྤོང་བའི་སྟེང་དུ་བཟོད་པ་སྒོམ་དགོས་པ་དེ་ནི་སྒོམ་པ་གཙོ་བོ་བྱ་དགོས་ཏེ། དགོས་ལ། བཟོད་པ་དེ་ཡང་ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཟེར་འཇིག་རྟེན་ན་དཔེ་ཡོད་རེད་བ་གསུངས་རེད། དགྲ་ཡ་སུ་ཡང་མེད་ན་བཟོད་པ་སྒོམ་ས་ཡང་ཡོད་མ་རེད་བ་གསུངས་རེད། བཟོད་པ་སྒོམ་ས་མེད་ན་བཟོད་པ་སྒོམ་པའི་ཚོགས་ཡང་ཅི་ལ་རྫོགས་ཏེ་རྫོགས་རྒྱུ་ཅི་ཡོད་མ་རེད་གསུངས་རེད། ཟེར་བ་ལྟར་དུ། སྡང་བ་བྱེད་པའི་དགྲ་དང་གནོད་པར་བྱེད་པའི་གི་བགེགས་ཀྱི་དགྲ་བགེགས་རྣམ་པ་གཉིས་ཀྱིས་ནི་དེ་ནི་གནོད་པ་བྱེད་པ་ལ་བརྟེན་ནས་བཟོད་པའི་གི་དཀའ་ཐུབ་བྱེད་པ་ཡིན་གྱི་མ་གཏོགས་ཀྱི་གནོད་བྱེད་རྩ་ནས་མེད་ཟེར་ན་བཟོད་པ་སུ་ལ་སྒོམ། བཟོད་པ་སྒོམ་ས་རྩ་ནས་མེད་ན་བཟོད་པ་སྒོམ་པའི་དུས་ཡང་མི་འབྱུང་ལ། བཟོད་པ་མ་སྒོམ་པའི་དུས་མེད་ན་བཟོད་པ་མ་སྒོམ་པ་རེད། མ་སྒོམ་ན་ནི་བཟོད་པ་སྒོམ་པའི་གི་ཚོགས་བསགས་སྒྲིབ་སྦྱོང་འགྲོ་རྒྱུ་མེད་པ་ཅན་གྱི་རེད་གསུངས་རེད། བསྟན་ཏེ་ལེགས་པར་བརྟག་དཔྱད་བཏང་ན་ནི། ཆོས་ཕྱོགས་ནས་ནི་ཕ་མ་ལས་ཀྱང་དགྲ་བགེགས་གཉིས་པོ་དེ་དྲིན་ཆེ་བ་ཅན་གྱི་རེད་གསུངས། འཇིག་རྟེན་ཐད་ནས་བསམ་བཏང་ན་ད་དགྲ་བགེགས་གཉིས་ལས་ཀྱང་ཕ་མ་དྲིན་ཆེ་ཟེར་གྱི་རེད་དེ། ཆོས་གཅིག་ཏུ་གཏོང་ཁྱད་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་སྟེང་དུ་གཞི་བཟུང་ནས་དེའི་སྟེང་དུ་ལྐོག་བཙུགས་རང་འཇོག་ཚར་འདི་ཅན་གྱི་ཕར་ཕྱི་བལྟས་ཤིག་བལྟས་ན། དེ་ནས་ཕ་མ་ལ་ཀྱང་རང་གི་དགྲ་བགེགས་གཉིས་པོ་དེ་དེ་ནས་ཆོས་ཀྱི་ཐོག་ནས་བཀའ་དྲིན་ཆེ་དགོས་པ་ཅན་གྱི་རེད་གསུངས་རེ་ཆེ་བ་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཕ་མ་ཐམས་ཅད་ཀྱི་མགོ་འབུར་ནས་དུས་ད་ལྟ་ལ་ཐུག་གི་བར་དུ་ན་འཇིག་རྟེན་ཚེ་འདས་པའི་གི་འདི་སྒྲུབ་པའི་གི་གཡོ་ཐབས། སེམས་ཅན་བསླུ་ཐབས། མགོ་སྐོར་གཏོང་ཐབས། ཁེ་བཟང་ཐམས་ཅད་རང་གི་ཟ་ཐབས། ཕམ་ཁ་ཐམས་ཅད་གཞན་ལ་སྦྱིན་ཐབས་དེ་ཁོ་ན་ལ་བསྡད་མཁན་གྱི་ཕ་མ་རྐྱང་རྐྱང་རེད་བ་གསུངས་པར། དེ་ཡིན་པའི་རྒྱུ་མཚན་གྱིས་ཆོས་ཕྱོགས་ཀྱི་ཐད་ནས་བསམ་བཏང་ན་ཕ་མ་དེ་ཙམ་བཀའ་དྲིན་མི་ཆེ།